བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མོ་རྣམ་པ་ཚང་མ་ཡོངས་ལ། དེ་རིང་ང་གཉིས་ཕ་ཡུལ་གྱི་ཨ་ནི་ཡུལ་མི་ཚང་མ་ལ་བྱ་དགའ་ཡོད་ཡག་པོ་རག་སོང་། བྱས་ཙང་དེ་རིང་ད་ང་ཚོ་ཕ་ཡུལ་ལ་བྱ་དགའ་ཡག་པོ་རག་པ་བྱས་ལ། ཨ་ནི་ད་ལྟ་ང་ཚོ་ག་པར་འགྲོ་བསྡད་ཡོད་ལབ་ན་རྒྱུད་སྟོད་དགོན་པ་ལ་འགྲོ་གི་ཡོད། དགོན་པ་ཁ་དེ་བ་ལ་ཨ་ནི་ང་ཚོ་བྱ་དགའ་མཆོད་མཇལ་ལ་འགྲོ་གི་ཡོད། ད་ལྟ་ང་ཚོ་ག་པར་འབྱོར་སོང་ལབ་ན་རྒྱུད་སྟོད་དགོན་པ་ལ་འབྱོར་སོང་། དེ་རེད་རྒྱུད་སྟོད་དགོན་པ། འདི་ལ་ང་ཚོ་པཱ་ལགས་དང་ཅོ་ཅོ་ཨ་མ་ང་ཚོ་ཚང་མ་འདི་ལ་འབྱོར་སོང་ཡ། ད་ཡིན་འདི་ལ་ཁོ་ཚོ་སྒུག་བསྡད་ཡིན་པ། ཨ་ནི་ཁོ་ཚོ་ཚང་མ་སླེབས་ཚར་སོང་། ད་འདི་ལ་རྒྱུད་སྟོད་དགོན་པ་རེད། དེ་དེ་རིང་འདི་ལ་གནམ་གཤིས་ཡོད་ཚ་བོ་རེད་འདུག། ད་ང་ཚོ་རྒྱུད་སྟོད་དགོན་པ་གི་མཆོད་མཇལ་ཚར་སོང་། ད་འདི་ལ་ནོར་བུ་གླིང་ག་སླེབས་དུས་འདི་ནང་ལ་འོད་སེར་པོ་འདུག། ད་ག་ནང་བཞིན་འདི་ལྟར་དཔེ་ལྗང་གུ་ལྗང་གུ་རེད་ཤག། འོད་ཡག་པོ་འདུག། ཡུལ་ལྗོངས་འོད་ཡག་པོ་འདུག། རྣམ་པ་ཚང་མ་ཡག་པོ་ཅིག་གཟིགས་རོགས་གནང་། ཐེངས་དང་པོ་གཟིགས་ཀྱི་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། འདི་ཚང་མ་ངའི་ཨ་ནི་ད་ཕ་ཡུལ་གྱི་པཱ་ལགས་དང་ཨ་མ་ལགས་ཚང་མ་གིས་ག་རེ་ལབ་ཀྱི་འདུག་ལབ་ན། དེ་ཡུལ་ལྗོངས་ཆ་ཚང་དེ་ང་ཚོ་མོན་རྟ་དབང་དང་འདྲ་བོ་འདུག་ལབ་ཀྱི་འདུག་ར། དེ་མ་ཟད་དེ་གི་ཨ་ནི་ད་ཡུལ་མི་ཚང་མ་འོད་ཡག་པོ་འདུག་ལབ་ནི་ཁོ་ཚང་མ་གིས་དེ་འདྲའི་སྐད་བཤད་འདུག་ར། དེ་འདྲ་རེད། ད་དེ་ང་ཚོ་གི་ནོར་བུ་གླིང་ག་རེད། ནོར་བུ་གླིང་ག་འདི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ཅིག་བཞུགས་ས། དགུན་ཁ་སྐབས་སུ་བཞུགས་ས་རེད་ལབ་འདི་འདྲ་ཅིག་གསུང་གི་འདུག། དེ་ད་ལྟ་དབྱིབས་མི་འདྲ་ཞིག་འདུག། རྣམ་པ་ཚང་མ་གཟིགས་དང་། ནོར་བུ་གླིང་ག་འཁྲིས་ལ་སྒྲོལ་མ་གླིང་ཡོད་རེད་ར། སྒྲོལ་མ་གླིང་དགོན་པ། ད་ལྟ་ང་ཚོ་སྒྲོལ་མ་གླིང་དགོན་པ་ལ་འབྱོར་བསྡད་ཡོད། མཆོད་མཇལ་བྱ་ག་ལེ་ཡིན། ངའི་ཨ་ཅག་གིས་ཕ་གི་ལ་རྒྱལ་བ་ཡིད་བཞིན་ནོར་བུ་མཇལ་བའི་ཚོར་སྣང་ཅིག་མར་གསུང་གི་འདུག། ད་ལྟ་ག་རེ་གསུང་གི་འདུག་ལབ་ན། ཕ་གི་ལ་དང་པོ་སླེབས་པ་དང་ང་ཚོ་མོན་ཡུལ་གྱི་ཨ་ནི་སྤོ་ལགས་དང་རྨོ་ལགས་ཚང་མ་མ་སླེབས་པ་ཡིན་ན། འདིར་སླེབས་མ་ཐུབ་པ་ཡིན་ན་ཚང་མ་སླེབས་ཡོད་པ་ར་ནང་བཞིན། ཨ་ནི་ཁོ་ཚང་ཁོ་རང་གི་སྨོན་ལམ་རྒྱག་ཡིན་ཟེར་དེ་འདྲ་གསུང་གི་འདུག་ར། དེ་མ་ཟད་ཁོ་རང་ཡོད་ད་ཚང་མ་ཧང་སང་སོང་ཟེར་ཡ། དཔེ་སྐལ་བ་བཟང་པོ། ཁོ་རང་ག་རེ་བྱས་ཡིན་ན་ང་རང་ཁོ་རང་ཐམ་ཐམ་འགྲོ་ཅིག། ཨ་ཅག་དེ་ནམ་ན་རེད་ཉེ་རྒྱལ་རིན་ཆེན། བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་མར་དྷ་རམ་ས་ལ་སུ་དངོས་གནས་རྒྱལ་བ་རིན་པོ་ཆེ་ནང་མཇལ་ཡོད་རེད། དངོས་གནས་སེམས་ཤིན་ཏུ་ཡིད་བཞིན་འོ་ཅེ་མི་ནི་འོ་ཙུ་ངུ་ར་གོ་ང་ཁ་གོང་པོ་ག་སྐོར་ར་སྐོར་ཡ་ད་ཤི་མི་ནང་ཧ་ཅང་དུ་རྣམ་པ་དང་མཇལ་ཡོད་རེད། སེམས་སྐྱིད་པོ་རེད། ང་ར་ཧ་ཅང་དུ་སེམས་ཤིན་ཏུ་རེད། དངོས་གནས་སྐལ་བ་བཟང་པོ་རེད། Hello. ད་ཤི་ད་རིན་ཅི་ཡོད་ནོ་ད་ཤི་ད་བི་ཌི་ཡོ་ཡོད་ནོ་ནང་། ཡིན་ན་བི་ཌི་ཡོ་ཡོད་ནོ་ད་ཤི་ད། སེའུ་དུང་ཤ། དེ་བས་ཤ་ཚ་བ་ད་གཏོང་རུ་བ། སི་ལོ། ཨོ་ལ་སི་ལ་ཤ་ད་ས། ཨོ་ལ་སི་ལ། ཨོ་ལ་སི་ལ། དུ་ན་མ་དེ་བ་ལ་ཅོག་དུ་ནས་ངས་གར་ནས་ཨམ་ཆི་པེ། སི་ལོ་ཨོ་ལ་ཤ་ད་ས། ཨོ་ལ་སི་ལ། ཨོ་ལ་སི་ལ། ཤ་མི་ནང་ཁྱེད་མ་ངོ་ངོ་ད། ངོ་ངོ་ན་མ་ཟེར། ཐ་ཉ་ཟ་བ་ས་ལེ་མོ་ནམ་ནང་ལེ། དེ་རིང་ང་ཚོ་ཡུལ་མི་ཚང་མ་ལ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་ཞལ་མཇལ་བའི་གོ་སྐབས་བཟང་པོ་ཞིག་ཐོབ་པ་ཡིན་པ་སོང་ཙང་དེ་རིང་ང་ཚོ་ཚང་མ་དེ་རིང་འདི་ལ་ཁ་ལག་མཉམ་དུ་ཅིག་ཟ་གི་ཡོད། བི་དི་བ་ལ་ཏི་རིམ་ན། ཧའི། ཧའི། བི་ཇི། མ་ཟེ་ཡ། མ་ཟེ། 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 ང་ཚོ་ཚང་མ་ཁ་ལག་ཟ་ཚར་སོང་། ཨ་ནི་ད་འདི་ལ་ཚང་མ་དེ་རིང་ཨ་ནི་ཚང་མ་གིས་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་ཞལ་མཇལ་བའི་ཨ་ནི་གོ་སྐབས་བཟང་པོ་ཞིག་ཐོབ་པའི་སྐལ་བཟང་གི་ཉིན་མོ་ཞིག་ཡིན་པ་སོང་ཙང་ཨ་ནི་དེ་རིང་འདི་ལ་འདིའི་ཐོག་ལ་ཨ་ནི་ཚང་མ་ཁོ་རང་ཚོ་ཚོར་སྣང་བཤད་དེ་བཞག་འདི་ཨ་ནི་ཅོ་ཅོ་གིས་ག་རེ་གསུངས་སོང་ལབ་ན་ཁ་ལག་འདི་དཔེ་ཡག་པོ་འདུག་གསུངས་འདུག་ཡ། ཨ་ནི་ང་ཚོ་ཁ་ལག་ད་གཙོ་བོ་ད་ཅོ་ཅོ་རེད་ད། ང་ཏོག་ཙམ་ཧྲོག་པ་ཅན་ར། ཨ་ནི་འདི་ནང་བཞིན་ད་འདི་དཔེ་སྤུ་ཤ་ཚ་བོ་ཞིག་འདུག་ཡ། འདི་ང་ཚོ་གི་ཨ་ནེ་གི་བུ་རེད། ཨ་ནི་ད་ག་ནང་བཞིན། ང་ཚོ་ཡོང་བ་བརྗོད་དིང་བརྗོད་རང་ལ་བརྟན་བཞུགས་གནང་ཐབས་ཟེར་བ་རྒྱལ་ཡུམ་གྱི་ཞལ་བཞེས་ཆབ་དབང་ཐབས་ཟེར། མུ་ནི་ཧོ་པ་ཞལ་རེ་མི་སྐྱོ་སོང་རེ་མི་སྐྱོ་སོང་། མུ་ནི་སྐྱོ་སོང་། དེང་སང་མི་ཚང་མ་དང་ཅི་དང་མི་སྐྱོ་སོང་རེ་ཡི་ག་ལ་ཅི། ཚང་འདི་སྐྱེ་མོ་སུ་མཐོང་མེད་རེད། རྒྱབ་ཚིག་འདི་ཡ་སུ་མཐོང་ཡིན་མ་རེད། ད་ཅོང་ཡིན་དང་ག་མུ་ནི་ལིས་ཏེ་འོང་ནས་མི་སྐྱེ་སོ་ཡིན་དང་མི་ཡིན་མེད་ནས་ལིས་སོང་སོ་སོ་དངོས་སུ་མོང་ནས་མི་རེད། ཁྱི་ཟེར་ནང་ད་ཞུ་པོ་ཅིག་ད་ནི་རྒན་ང་ཅི་དང་མེད་དེ་རྒྱབ་ད་ནི་ལིས་དང་མོ་ནི་ཏག་ཏག་ཅིག་དང་དང་། ལ་ཡི་དང་སྐྱོ་སོང་བ་རེད་ངོ་ནས། དེ་རིང་ཁོང་ཚོ་ཚང་མ་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་ཞལ་མཇལ་བའི་གོ་སྐབས་བཟང་པོ་ཞིག་ཐོབ་པ་མ་ཟད། བརྟན་བཞུགས་ཕུལ་ཡ་རག་པ་དེ་སྐལ་བཟང་གི་ཉིན་མོ་དང་བསོད་ནམས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག་དེ་མ་ཟད་དེ་འདྲའི་ཐོབ་ཡ་དེ་གསེར་ལས་དཀོན་པ་ཡིན་པ་མ་ཟད། དཔེ་དཀའ་ལས་ཁག་པོ་དེ་འདྲ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་ཆེན་པོ་མཆོག་གི་ཞལ་མཇལ་བའི་གོ་སྐབས་མ་རག་མཁན་ཨ་ནི་འདོད་པ་ཡོད་མཁན་ག་ཚད་མང་པོ་ཡོད་རེད། ཁོ་ཚོ་ཚང་མ་དཀའ་ལས་དེ་འདྲ་ཡོད་རེད། ཡིན་ནའི་ཁོ་ཚོ་ཚང་མ་དེ་ལ་མ་སླེབས་པ་ཡིན་ན་ཚང་མ་སླེབས་ཡོད་པ་ནང་བཞིན་ཁོ་རང་ཚོ་སྨོན་ལམ་རྒྱག་ཡིན་དེ་འདྲ་གསུང་གི་འདུག་དེ་མ་ཟད་མོན་ཡུལ་གྱི་སེར་སྐྱ་མི་མང་ཚང་མ་བརྟན་བཞུགས་ཕུལ་མཁན་འདྲ་ཚང་མ་ལ་བཀའ་དྲིན་རྗེས་སུ་ཡི་རང་དྲན་གྱི་འདུག་བཀའ་དྲིན་གྱི་ཚོར་སྣང་དེ་འདྲའི་ཤུགས་ཆེན་པོ་ཞིག་འདུག་དེ་མ་ཟད་ཁོ་རང་ཚོ་ཚང་མ་དེ་འདྲའི་གོ་སྐབས་བཟང་པོ་རག་པ་དེ་ཧང་སངས་ནས་བསོད་ནམས་ཆེན་པོ་ཞིག་ལ་ངོས་འཛིན་གྱི་འདུག